གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་། བོད་ཀྱི་རྒྱན་གོས་ངོ་སྤྲོད་ཀྱི་ལེ་ཚན། འདོན་ཐེངས་177པ་འདིའི་ཐོག་ལ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། འདོན་ཐེངས་འདིའི་ནང་ལ་ཡང་ཁམས་རྒྱལ་རོང་ཁུལ་གྱི་བུ་དང་བུ་མོ་ཚོའི་རྒྱན་གོས་ག་འདྲ་ཡིན་པའི་སྐོར་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། གངས་ལྗོངས་བོད་ཀྱི་ཤར་སྣེ་རྒྱལ་མོ་ཚ་བ་རོང་ཞེས་པའི་ས་གནས་འདི་ནི། གནས་ཆེན་རྒྱལ་མོ་དམུ་རྡོའི་རི་རྒྱུད་ཀྱི་འདབས་རོལ་སུ་ཆགས་པའི་ལུང་པ་དེ་ཚོའི་མིང་ལ་ཡང་རྒྱལ་མོ་ཚ་བ་རོང་ཟེར་ནས་ཞུ་བ་དང་། ད་ནང་བཞིན་གྱི་བསྡུས་མིང་ལ་ཡང་རྒྱལ་རོང་བྱས་ནས་ཟེར་གྱི་ཡོད། ས་ཆ་འདི་ནི་མཁའ་རླུང་ཚ་དྲོད་སྙོམས་པ་དང་། མ་ཟད་ཐོན་ཁུངས་ཧ་ཅང་ཕུན་སུམ་ཚོགས་པའི་ས་གནས་ཅིག་ཡིན་ལ། ཨ་ནི་ཡུལ་དེའི་བུད་མེད་རྣམས་ནི་ཧ་ཅང་མཛེས་སྡུག་ལྡན་པ་ཅིག་ཡིན་པ་བོད་གངས་ཅན་ལྗོངས་སུ་ཡོངས་གྲགས་འདུག་ཟིན་ཆགས་ཡོད། མ་ཟད་ས་ཆ་འདི་ལ་ཡང་བོད་ཀྱི་རྩ་ཆེའི་སྲོག་ཆགས་བྱི་ལ་དོམ་གྱི་ཕ་ཡུལ་ཡང་ཡིན་ཟེར་ནས་ཤོད་སྲོལ་འདུག་བྱས་ཙང་ཡུལ་འདིའི་རྒྱན་གོས་རྣམས་བོད་ཀྱི་ཡུལ་ལུང་གཞན་དག་དང་ཅུང་མི་འདྲ་བ་ཡིན་པས་རྣམ་པ་ལྷན་རྒྱས་ལ་ནི་རིམ་པས་ངོ་སྤྲོད་ཞུ་གི་ཡིན། གནའ་སྔ་མོའི་དུས་སུ་རྒྱལ་རོང་ཁུལ་གྱི་བུད་མེད་རྣམས་ཀྱི་མགོ་ལ་ཡང་རིགས་ལྔ་གྱོན་སྲོལ་ཡོད་པ་བྱས། རིགས་ལྔ་དེ་ཡང་ཁྱུང་གི་མགོ་བོའི་རལ་པ་ལ་ཡང་དཔེ་བྱས་བྱས་འདུག་བྱས་ནས་བཟོས་པ་དེ་འདྲ་ཡིན་པ་བཤད་སྲོལ་འདུག་དེ་ནས་ཕྱིས་སུ་ཨ་ནི་དུས་ཀྱི་འཕོ་འགྱུར་མང་པོ་དང་སྟབས་བསྟུན་ཏེ། དེང་སྐབས་ང་ཚོས་མཐོང་བཞིན་པའི་ཨ་ནི་མགོ་ལ་གྱོན་ཡས་ཀྱི་རྒྱན་སྲོལ་ཡིད་དུ་འོང་བ་དེ་དེ་འདྲ་བྱས་ནས་ཆགས་པ་རེད་ཅེས་ནས་གསུང་སྲོལ་འདུག་རྒྱལ་རོང་བུད་མེད་རྣམ་པས་ཁོག་སྨད་ལ་ཡ་གྱོན་རྒྱུའི་སྨད་གཡོགས་རིང་པོ་དེ་ནི་བྱ་ཁྱུང་གི་མཇུག་མ་ལ་དཔེ་བལྟས་བྱས་བཟོས་པ་དང་། ད་ག་ནང་བཞིན་གྱི་རྒྱབ་ལ་གཡོགས་པའི་བེར་ཆེན་བེར་ཆེན་ཟེར་བ་དེ་ནི་ཁྱུང་གི་གཤོག་པ་ལ་དཔེ་བལྟས་བྱས་འདུག་བྱས་ནས་བཟོས་པ་རེད་ཅེས་ནས་བཤད་སྲོལ་འདུག་ད་ག་ནང་བཞིན་སྐྱེས་པ་ཚོས་མགོ་ལ་གྱོན་རྒྱུའི་རྒྱན་གོས་ནི་ཁྱུང་གི་བྱུ་རུ་དང་། ལུས་ལ་ཡ་གྱོན་གོས་དཀར་པོ་གྱོན་ཏེ་མཆོད་རྟེན་གྱི་གཟུགས་དང་ཁ་དོག་འདྲ་བ་གནང་གི་རེད། རྐང་པ་ལ་གྱོན་རྒྱུའི་ལྷམ་དེ་དག་ནི་ཁྱུང་གི་སྦར་མོ་ལ་དཔེ་བྱས་བྱས་བཟོས་པ་རེད་ཅེས་ནི་དེ་འདྲའི་གསུང་སྲོལ་འདུག་བྱས་ཙང་རྒྱལ་རོང་ཁུལ་གྱི་བོད་རིགས་ཚོའི་ལོ་རྒྱུས་དང་རིག་གནས་གོམས་གཤིས་དེ་དག་ནི་ཁྱུང་དང་ཁ་བྲལ་ཐབས་མེད་པ་ཅིག་ཡིན་པ་ང་ཚོས་ཤེས་ཐུབ་ཀྱི་རེད། བྱས་ཙང་ང་ཚོས་གཤམ་ལ་ཡང་རྒྱལ་རོང་ཁུལ་གྱི་དེང་སྐབས་ཀྱི་རྒྱན་གོས་ཨ་ནི་ངོ་སྤྲོད་ཞུ་གི་ཡིན། རྒྱལ་རོང་ཁུལ་གྱི་སོག་པོ་ཡུལ་ཚོའི་རྒྱན་གོས་ཀྱི་ཐད་ནས་ཞུས་པ་ཡིན་ན། གྱོན་གོས་དེ་དག་གི་རི་མོ་དང་ཁ་དོག་གྱོན་ཚུལ་བཅས་ལས་ཨ་ནི་གྱོན་མིའི་ལོ་ན་ཆེ་ཆུང་གི་དབྱེ་འབྱེད་ཧ་ཅང་གསལ་པོ་ཡོད་པ་འདུག་ཅེས་བསྟན་གནང་འདུག་དེ་ཡང་ཕུ་ཐུང་མེད་པའི་གྱོན་གོས་རིང་པོ་ཞིག་གྱོན་སྲོལ་འདུག་པ་དེ་ནི་སྐྱེས་པ་ཡན་ཆད་ཀྱི་ཆ་མང་བ་དེ་རི་མོ་དང་ཁ་དོག་འདྲ་མིན་སྣ་ཚོགས་ཀྱིས་བརྒྱན་པའི་རས་གོས་ཤིག་རེད་འདུག་ད་ག་ནང་བཞིན་སྐྱེས་པ་མན་ཆད་ལ་ཡང་བལ་ལས་བཟོས་པའི་ལྟེབ་བརྩེགས་བརྒྱབ་པ་ཟུར་མང་པོ་ཡོད་པ་ཞིག་ཁ་མ་རུབ་པའི་གྱོན་གོས་སྒོར་སྒོར་ཞིག་འདུག་བྱས་ནས་གྱོན་སྲོལ་འདུག་ད་ག་ནང་བཞིན་རང་ཉིད་ཀྱིས་བཏགས་པའི་སྐེ་རགས་ཐོག་ལ་ཡང་མེ་ཏོག་འདྲ་མིན་སྣ་ཚོགས་ཀྱི་ཕར་ཆིན་དང་ཕྲ་རྒྱན་བརྒྱབ་སྟེ་ཨ་ནི་ཡིད་དུ་འོང་བ་ཅིག་བཟོས་བྱས་འདུག་བྱས་ནས་བཅིངས་སྲོལ་འདུག་ད་ག་ནང་བཞིན་གོང་དུ་བརྗོད་པ་ནང་བཞིན་གྱི་གྱོན་གོས་ཟུར་མང་པོ་ཡོད་པ་དེ་དག་ལ་ཡང་ཁ་དོག་ནག་པོ་ཡོད་པ་དེ་ནི་མང་ཆེ་བ་ཨ་ནི་ལོ་ན་རྒན་པ་ཚོས་འདུག་བྱས་ནས་གྱོན་སྲོལ་ཡོད་པ་དང་། ལོ་ན་ཆུང་བའི་བུད་མེད་རྣམ་པས་མང་ཆེ་བ་ཚོས་ཨ་ནི་ཁ་དོག་དམར་པོའི་གྱོན་གོས་དེ་འདྲ་གྱོན་སྲོལ་ཡོད་པ་རེད། བུད་མེད་མང་ཆེ་བ་ཕྱོགས་བསྐྱོད་སྐབས་ལ་ཡ་ཨ་ནི་གྱོན་གོས་ནང་ལ་དངུལ་ལེན་དཀར་པོ་གྱོན་སྲོལ་ཡོད་པ་དང་། སྟོད་གོས་ཀྱི་མདོག་ནག་པོའམ་ཡང་ན་རྫ་མདོག་ཡིན་པ། རིང་ཐུང་ལ་ཆ་བཞག་ན་པུས་མོའི་ཡས་མས་སུ་སླེབས་པ་དང་། གོང་བ་ཧ་ཅང་ཆེ་བའི་ཕུ་ཐུང་རིང་པོ་ལྡན་པའི་སྟོད་གོས་ཁྱད་ཆོས་ལྡན་པ་དེ་འདྲ་གྱོན་སྲོལ་ཡོད་པ་དེ་འདྲ་རེད་འདུག་སྒྲོག་གུའམ་སྒྲོག་སྐུད་ཐད་ནས་བཤད་ན་དར་སྐུད་ཀྱིས་བཟོས་པ་དེ་འདྲ་མ་ཡིན་པ་དངུལ་དང་ཟངས་ཀྱིས་བཟོས་པའི་སྒྲོག་སྐུད་དེ་འདྲ་བསྒར་སྲོལ་ཡོད་པ། ད་ག་ནང་བཞིན་བུད་མེད་རྣམས་ཀྱི་སྐེད་པ་དང་སྐེད་པའི་གཡས་གཡོན་ལ་ཡང་གསེར་དང་དངུལ་གྱིས་བཟོས་པའི་རྒྱན་ཁ་རླངས་དང་། ཁ་ཟས། ལྕགས་ཐག་ཁག་པེག་ཁབ་ཤུགས། བེ་ཐུག་ཉག་ག་ར་སྤྲོད་ཟེར་བ་དེ་འདྲ་ནི་གྱོན་སྲོལ་ཡོད་པ་བྱས། དེ་ལྟར་རིན་གོང་ཆེ་བའི་རྒྱན་གོས་དེ་རྣམས་དུས་སྟོན་དང་མཛད་སྒོ་དེ་འདྲ་ལ་མ་གཏོགས་དུས་རྒྱུན་དུ་ལས་ཀ་ག་ལ་གྱོན་སྲོལ་མེད་པ་བྱས། རྒྱལ་རོང་ཁུལ་གྱི་བུད་མེད་རྣམ་པས་དུས་རྒྱུན་དུ་ གྱོན་སྲོལ་ཡོད་པ་དེ་ག་རེ་རེད་ཟེར་ན་སྨད་གཡོགས། སྨད་གཡོགས་དེ་ནི་རྒྱལ་རོང་ཁུལ་གྱི་བུད་མེད་ཚོའི་འཚོ་བའི་ཁྲོད་ཀྱི་ཨ་ནི་རྒྱུན་ཆས་ཡོད་ན་མེད་ན་ཞིག་འདུག་བྱས་ནས་ཆགས་བསྡད་ཤག་སྨད་གཡོགས་དེ་ལ་ཡང་མདུན་དཀྲིས་དང་རྒྱབ་དཀྲིས་བྱས་ནས་རིགས་མི་འདྲ་བ་གཉིས་ཡོད་པ་དང་། དེང་སང་ཕལ་ཆེ་བ་ནི་ཨ་ནི་མདོག་ནག་པོའི་དར་སྣམ་གྱིས་བཟོས་པའི་སྨད་གཡོགས་དེ་འདྲ་ཡིན་པ་དང་། སྨད་གཡོགས་དེ་ཚོའི་ཐོག་ཏུ་མེ་ཏོག་གི་ཕར་ཆིངས་བརྒྱབ་པ་དང་། ཟུར་དུ་ཡང་མེ་ཏོག་གི་རྒྱན་སྲོལ་ཡོད་པ། དེ་ལྟར་ཕར་ཆིངས་ཀྱི་མེ་ཏོག་མང་ཉུང་དང་ཁ་དོག་གི་ཐོག་ནས་བུད་མེད་ཚོའི་ལོ་ན་ཆེ་ཆུང་གསལ་པོ་ཤེས་ཐུབ་པ་དང་། བུད་མེད་ཚོས་སྨད་གཡོགས་བཟོ་དུས་ཕལ་ཆེ་བས་ལྭ་བ་མདོག་ཟིང་སྐྱ་རིང་པོ་དེ་འདྲ་གྱོན་པ་དང་། སྨད་གཡོགས་ཐོག་ཏུ་ཨ་ནི་ཕར་ཆིངས་ཀྱི་མེ་ཏོག་ག་ཚད་ཆེན་པོ་ཡོད་ན་ཡང་ཁ་དོག་ཀྱང་ད་ནང་བཞིན་མཛེས་པར་མཐོང་གི་རེད་ཟེར་ནས་བཤད་སྲོལ་འདུག་དེ་ཡང་བུད་མེད་དར་མ་དང་རྒན་པའི་རིགས་ཀྱིས་ཨ་ནི་སྨད་གཡོགས་སྟེང་དུ་རི་མོ་བཀོད་སྟངས་དེ་ཨ་ནི་ལོ་ཆུང་ཚོ་དང་མི་འདྲ་བར་ཧ་ཅང་ཉུང་བ་བྱས། ད་ག་ནང་བཞིན་གྱི་མདོག་ཀྱང་སྐྱ་ཐལ་ཐལ་བ་ཞིག་དེ་འདྲ་ཞིག་བཟོས་གནང་གི་རེད། དེའི་རྗེས་ལ་ཡང་རྒྱལ་རོང་ཁུལ་ལ་བུད་མེད་ཚོས་དམིགས་བསལ་མགོ་ལ་མགོ་རས་དམིགས་བསལ་བ་ཅིག་གོན་རྒྱུ་ཡོད་པ་དེའི་མིང་ལ་ཡང་ཨ་ནི་བག་རས་ཟེར་གྱི་འདུག་ཨ་ནི་བག་རས་དེ་ངོ་སྤྲོད་ཞུས་པ་ཡིན་ན། བྱས་ཙང་རྒྱལ་རོང་ཁུལ་གྱི་བུད་མེད་ཚོས་མགོ་བོའི་གཙུག་རྒྱན་ལ་ཡང་གྱོན་པའི་མེ་ཏོག་གི་ཕར་ཆིངས་བརྒྱབ་པའི་མགོ་རས་དེའི་མིང་ལ་ཡང་བག་རས་ཟེར་ནས་ཟེར་གྱི་འདུག་བག་རས་དེ་ལ་ཡང་ཆ་བཞག་ན་ཁ་དོག་ནག་པོའི་དར་སྣམ་དང་རས་དཀར་པོ་ལས་བཟོས་པའི་རིགས་མི་འདྲ་བ་ཁག་གཉིས་ཡོད་པ་རེད། བག་རས་ཀྱི་ཟུར་ཕྱོགས་ཀྱི་མཐའ་འགྲམ་ལ་ཡང་མེ་ཏོག་གི་ཕར་ཆིངས་མ་བརྒྱབ་པ་དང་། དེ་མིན་གལ་ཏེ་ཕར་ཆིངས་བརྒྱབ་པ་ཡིན་ན་མེ་ཏོག་སྐྱ་བོ་ཆ་རེ་ཕར་ཆིངས་བརྒྱབ་པའི་བག་རས་དེ་དག་ནི་བུད་མེད་དར་མ་དང་རྒན་མོ་རྣམས་ཀྱི་མགོ་ལ་འདུག་སེ་གྱོན་སྲོལ་ཡོད་པ་དང་། དེ་མིན་བུ་མོ་ཆུང་ཆུང་དང་ཕྲུ་གུ་མ་སྐྱེས་པའི་བུད་མེད་གཞོན་ནུ་རྣམས་ཀྱི་བག་རས་ཀྱི་ཐོག་ལ་ཡང་ཚོན་མདོག་སྣ་ཚོགས་ཀྱི་སྐུད་པའི་མཐའ་ལ་མེ་ཏོག་གི་ཕར་ཆིངས་བརྒྱབ་པ་དང་། ད་ག་ནང་བཞིན་གྱི་ཟུར་བཞི་དང་མཐའ་འགྲམ། དཀྱིལ་དུའང་མེ་ཏོག་གི་ཕར་ཆིངས་བརྒྱབ་པ་དེ་འདྲའི་གྱོན་སྲོལ་འདུག་དེ་ཡང་རྒྱལ་རོང་ཁུལ་གྱི་སོག་པོ་ཡུལ་ཚོ་དང་། བྲག་སྟེང་ཡུལ་ཚོའི་བུད་མེད་རྣམས་ཀྱི་བག་རས་དཀྲི་དུས་སྟབས་རྩེ་རྒྱག་སྟངས་དང་། ད་ག་ནང་བཞིན་གྱི་མེ་ཏོག་གི་ཕར་ཆིངས་རྒྱག་ཚུལ་ལ་ཁྱད་པར་ཧ་ཅང་ཆེན་པོ་ཡོད་པ་དེ་འདྲ་གསུང་སྲོལ་འདུག་དཔེར་ན་བྲག་སྟེང་ཡུལ་ཚོའི་བུད་མེད་ཚོས་བག་རས་ཀྱི་དཀྱིལ་དུ་མེ་ཏོག་གི་ཕར་ཆིངས་རྒྱག་པ་དང་། མེ་ཏོག་གི་དབྱིབས་རིས་ཧ་ཅང་ཆེ་ཞིང་མགོ་རས་ཡོངས་རྫོགས་ཁེངས་པ་དེ་འདྲས་བཟོས་གནང་དེ་ནི་རྒྱན་སྲོལ་འདུག་ཡིན་ན་ཡང་སོག་པོ་ཡུལ་ཚོའི་བུད་མེད་རྣམ་པས་བག་རས་ཀྱི་འོག་དང་མཐའ་ལ་ཡང་མེ་ཏོག་གི་ཕར་ཆིངས་རྒྱག་པ་དང་། མེ་ཏོག་གི་དབྱིབས་རིས་ཀྱང་ཧ་ཅང་ཆུང་ཆུང་དེ་འདྲ་རྒྱག་སྲོལ་ཡོད་པ་བཅས། དེ་དག་ནི་སོག་པོ་ཡུལ་ཚོ་དང་བྲག་སྟེང་ཡུལ་ཚོ་ས་གནས་གཉིས་ཀྱི་བུད་མེད་ཚོས་ནི་བག་རས་ཀྱི་ལྟེབ་རྩེག་རྒྱག་སྟངས་མི་འདྲ་བ་དང་མེ་ཏོག་གི་ཕར་ཆིངས་རྒྱག་སྟངས་མི་འདྲ་བར་གསལ་པོ་མངོན་ཐུབ་པའི་རྒྱུ་མཚན་དེ་འདྲ་ཞིག་བྱས་ནས་རེད་འདུག་ད་དེ་ནས་ཡང་རྒྱལ་རོང་ཁུལ་གྱི་ལྷམ་ལ་ཆ་བཞག་ན། གཡག་གི་ཀོ་བ་རྒྱུ་ཆ་གཙོ་བོར་བྱས་ནས་བཟོས་པའི་འཇུར་རྟ་ཡུན་རིང་དེ་འདྲ་གྱོན་སྲོལ་ཡོད་པ་དེ་ནི་གོམ་པ་སྤོ་སྐབས་ཡང་ཞིང་སྟབས་བདེ་པོ་ཡོད་པ་དེ་འདྲ་བཤད་སྲོལ་འདུག་ད་ག་ནང་བཞིན་ཕོ་ལྷམ་དང་མོ་ལྷམ་ཕལ་ཆེ་བ་འདྲ་མཚུངས་ཡིན་ནའང་ལྷམ་མཐིལ་ལ་ཁྱད་པར་ཏོག་ཙམ་ཡོད་རེད། ཕོ་ལྷམ་གྱི་ལྷམ་རྩེ་ནི་ཅུང་ཡར་བཀྱགས་ཡོད་པ་ཞིག་དང་མོ་ལྷམ་ནི་ཅུང་ཆ་སྙོམས་པ་ཞིག་ཡིན་པས་ཨ་ནི་དེ་ལྟ་བུའི་ཁྱད་པར་ཅུང་ཟད་ཡོད་པ་དེ་འདྲ་རེད་འདུག་དུས་རྒྱུན་འཚོ་བའི་ཁྲོད་དུ་ཨ་ནི་ཡུལ་མི་ཚོས་གྱིག་ལྷམ་དང་ཀོ་བ་གི་ལྷམ་སོགས་གང་ཡང་རུང་བ་དེ་འདྲ་གྱོན་གནང་གི་འདུག་དེ་རྗེས་རྒྱལ་རོང་ཁུལ་དུ་རྒྱན་ཆ་འདོགས་སྲོལ་ག་འདྲ་འདུག་ཞུས་ན། རྒྱན་ཆ་གཙོ་བོ་ནི་དངུལ་ལས་བཟོས་པའི་མགོ་རྒྱན། དེའི་ནང་ཨ་ནི་བྱུ་རུ་དང་གཡུ་བཅས་ཡོད་པ་མ་ཟད། རིན་ཆེན་ནོར་བུའི་དོ་ཤལ་དང་རྣ་ལོང་། སོར་གདུབ་དང་ལག་གདུབ་བཅས་དེ་དག་ཕལ་ཆེ་བ་ནི་དངུལ་ལས་བཟོས་པ་ཡིན་འདུག་ལ། ཨ་ནི་ལག་གདུབ་བ་སོ་ལས་བཟོས་པའང་ཡོད་པ་དེ་འདྲ་རེད་འདུག་བུད་མེད་རྣམ་པའི་རྣ་ལོང་ལ་ཆ་བཞག་ན་དབྱིབས་དང་སྣ་ཁ་མང་པོ་ཡོད་པ་དེ་འདྲ་རེད་འདུག་ད་ག་ནང་བཞིན་སོག་པོ་ཡུལ་ཚོའི་བུ་མོ་ཚོའི་མགོ་རྒྱན་དང་རྣ་ལོང་གི་ཐད་ནས་ཁྱད་ཆོས་དམིགས་བསལ་ཡོད་པ་མ་ཟད། ཨ་ནི་དོ་ཤལ་ཡང་མཛེས་སྡུག་ལྡན་ལ་སྣ་ཁ་ཡང་མང་པོ་ཡོད་པ། དེ་ཡང་བྱུ་རུའི་ཕྲེང་བ་དང་གའུ། གཡུ་དང་སྤོ་ཤེལ། བ་སོ་བཅས་ཀྱི་ཕྲེང་བ་དང་ ད་ག་ནང་བཞིན་གྱི་བྱུ་རུའི་ཕྲེང་བ། ལག་གདུབ་དང་སོར་གདུབ་སོགས་ཀྱང་བཏགས་སྲོལ་ཡོད་པ་དེ་འདྲ་རེད་འདུག་དེ་ནས་ཡང་རྒྱལ་རོང་ཁུལ་གྱི་སྐྱེས་པ་ཚོའི་རྒྱན་གོས་ཞུས་པ་ཡིན་ན། རྒྱལ་རོང་གི་སྐྱེས་པ་ཚོས་དུས་རྒྱུན་དུ་འཚོ་བའི་ནང་ལ་ཡང་མང་ཆེ་ཤོས་རས་ཆ་ལས་བཟོས་པའི་བོད་ཆས་གྱོན་སྲོལ་ཡོད་པ་དང་། དེ་མིན་དགའ་སྟོན་དང་དགོན་པ་ལ་ཡ་དབྱར་ཆོས་སྐབས། ད་ག་ནང་བཞིན་དུས་ཆེན་སྐབས་ལ་ཡ་ཕལ་ཆེ་བས་བལ་ལས་བཟོས་པའི་ཨ་ནི་གྱོན་གོས་དེ་འདྲ་གྱོན་གནང་གི་རེད། ཁ་དོག་མང་ཆེ་བ་ནི་ནག་པོ་དང་རྫ་མདོག་ཡིན་པ་དེ་འདྲ་གྱོན་སྲོལ་འདུག་སྐྱེས་པ་ཚོའི་ཞྭ་མོ་ལ་ཆ་བཞག་ན། ཨ་ནི་དབྱར་ཁ་དང་དཔྱིད་ཀ་གཉིས་ལ་རྒྱ་གར་ཞྭ་མོ་དཀར་པོ་དེ་འདྲ་གྱོན་སྲོལ་ཡོད་པ་དང་། ད་ག་ནང་བཞིན་སྟོན་ཁ་དང་དགུན་ཁ་གཉིས་ལ་ཡང་ཞྭ་མོ་ཚེ་རིང་དཀྱིལ་འཁོར་དེ་འདྲ་གྱོན་སྲོལ་ཡོད་པ། དབུ་ཞྭ་ཚེ་རིང་དཀྱིལ་འཁོར་དེ་ལ་ཡང་དངུལ་མདོག་དང་འདྲ་བའི་དར་སྐུད་ཕྲ་མོས་ཨ་ནི་ཕར་ཆིངས་བརྒྱབ་པའི་མེ་ཏོག་འདྲ་མིན་སྣ་ཚོགས་ལྡན་ལ་ཧ་ཅང་མཛེས་སྡུག་ལྡན་པ་དེ་འདྲ་གྱོན་སྲོལ་ཡོད་པ་མ་ཟད། ཕོ་གསར་ཚོས་མི་རིགས་རང་ཉིད་ཀྱི་སྲོལ་རྒྱུན་བཞིན་དུ་སྐེད་པ་ལ་ཡ་ཕྲ་རྒྱན་མང་པོ་བརྒྱབ་ཡོད་པའི་གྲི་ཆེན་པོ་དཔའ་དམ་དེ་འདྲ་བཏགས་སྲོལ་ཡོད་པ། ད་ག་ནང་བཞིན་གྱི་གྲི་ཆུང་ཆུང་ཨ་ནི་གློ་གྲི་ཡ་ཟེར་གྱི་རེད། དེ་འདྲ་ཡ་འདོགས་སྲོལ་ཡོད་པ། ལྷམ་ལ་ཆ་བཞག་ན་དུས་ཆེན་སྐབས་ལ་ཡ་བོད་ཀྱི་ཀོ་ལྷམ་དང་། དུས་རྒྱུན་དུ་སྤྱིར་བཏང་གི་ལྷམ་དེ་འདྲ་གྱོན་སྲོལ་ཡོད་པ་བྱས། དགུན་ཁའི་དུས་སུ་ཨ་ནི་བལ་རིགས་ཀྱིས་བཟོས་པའི་གྱོན་གོས་དེ་འདྲ་གྱོན་སྲོལ་ཡོད་པ་བཅས། གོང་གསལ་རྣམས་རྒྱལ་རོང་ཁུལ་གྱི་ཨ་ནི་རྒྱན་གོས་ངོ་སྤྲོད་མདོར་བསྡུས་འདུག་བྱས་ནས་ཟིན་པ་ཡིན། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡག་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།